ཡང་རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་རྣམ་པ་ཚོ་ལ་འགྲེལ་བཤད་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ང་རང་ཚོ་ཨ་ནི་སྤྱོད་འཇུག་ལེའུ་དང་པོ་གི་ཤོ་ལོ་ཀ་15་དང་ཤོ་ལོ་ཀ་16་གཉིས་ཀྱི་དོན་དག་དེ་མར་འགྲེལ་བཤད། གོ་བདེ་བོ་དང་ཨ་ནི་སྟབས་བདེ་བོ་ད་ག་ནང་བཞིན་གྱི་ལས་སླ་པོ་ཐོག་ནས་མར་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ད་ཤོ་ལོ་ཀ་15་དང་16་གཉིས་དེ་ཨ་ནི་སྤྱིར་བཏང་ག་རེ་སྐོར་ལ་ཆགས་བསྡད་ཀྱི་ཡོད་རེད་ཟེར་ཞུས་པ་ཡིན་ན། ཤོ་ལོ་ཀ་15་དེ་ང་རང་ཚོ་ཨ་ནི་ད་བྱང་ཆུབ་སེམས་དེ་ལ་སྨོན་སེམས་དང་འཇུག་སེམས་གཉིས་ཟེར་དབྱེ་བ་གཉིས་ཕྱེ་བའི་ནང་ནས་ཨ་ནི་ད་འཇུག་པ་བྱང་ཆུབ་སེམས་དེ་ཉམས་ལེན་བྱེད་ཐུབ་པ་ཞིག་བྱུང་བ་ཡིན་ན། ཨ་ནི་འཇུག་པ་བྱང་ཆུབ་སེམས་དེ་ལ་ཕན་ཡོན་ག་རེ་ག་རེ་ཡོད་མེད། ཨ་ནི་སོ་སོ་རང་ཉིད་ལ་ཁེ་ཕན་ག་རེ་ག་རེ་ཡོད་མེད་དེའི་སྐོར་ཆགས་བསྡད་ཀྱི་ཡོད་རེད་ཤོ་ལོ་ཀ་15་དེ། ཨ་ནི་ཤོ་ལོ་ཀ་16་དེ་དེ་འདྲའི་གི་ད་ཁེ་ཕན་ཡོད་རེད་ལབ་པ་ཙམ་མ་ཡིན་པར་ཨ་ནི་ག་ལབ་དགོས་རེད། ཕན་ཡོན་ཡོད་རེད་ལབ་པ་ཙམ་མ་ཡིན་པར་དེའི་གི་རྒྱབ་རྟེན་བྱེད་ས་ཨ་ནི་སངས་རྒྱས་ཀྱི་གསུང་། སངས་རྒྱས་ཀྱི་ད་ག་ལབ་དགོས་རེད། ད་དེའི་སྒྲུབ་བྱེད་ཀྱི་ལུང་དང་རིགས་པ་གཉིས་ཡོད་པའི་ནང་ནས་ད་ལུང་བསྟན་པའི་གཞུང་གཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན་ཤོ་ལོ་ཀ་16་དེ། དེ་འདྲ་ཡིན་དུས་ཙམ་པ་ལ་ད་ཤོ་ལོ་ཀ་15་དེ་གི་ག་རེ་ཆགས་བསྡད་ཀྱི་འདུག་ཟེར་ཞུས་པ་ཡིན་ན། གང་ནས་བཟུང་སྟེ་སེམས་ཅན་ཁམས་མཐའ་ཡས་རབ་ཏུ་སྒྲོལ་བའི་ཕྱིར། མི་སྡུག་པ་ཡི་སེམས་སྐྱེས་སུ། སེམས་དེ་ཡང་དག་བླངས་གྱུར་པ། དེ་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་སེམས་རྣམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག། ནམ་མཁའ་མཉམ་པར་རབ་ཏུ་འབྱུང་། འོ་ད་འདི་ཆགས་བསྡད་ཀྱི་འདུག་ད་དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་ཤོ་ལོ་ཀ་དེའི་གི་དོན་དག་ཟེར་ན་མི་འདུག་ཁོ་རང་གི་གོ་དོན་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། གང་ནས་བཟུང་སྟེ་སེམས་ཅན་ཁམས་ཟེར་ལབ་དུས་སྐབས་སུ་ལ་གང་ནས་བཟུང་སྟེ་ཟེར་བ་ཞིག་འདུག་ད་འདི་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། འདིའི་དོན་དག་དེ་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། གང་ནས་བཟུང་སྟེ་ཟེར་ལབ་དུས་སྐབས་སུ་ལ་དུས་གང་ནས་བཟུང་སྟེ་ཟེར་ལབ་ཀྱི་ཡོད་རེད། དུས་ཚོད་ཀྱིས་བསྟན་པའི། དུས་ཚོད་ཀྱིས་བསྟན་གྱི་ཡོད་རེད། གང་ནས་བཟུང་སྟེ་ཟེར་ལབ་དུས་སྐབས་སུ་ལ་དུས་གང་ནས་བཟུང་སྟེ་དུས་དེ་ནས་བཟུང་སྟེ་ཟེར་བ་འདྲ་བོ་ཅིག་འོ་དེ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། ད་དེ་ཡང་ཨ་ནི་ག་འདྲ་ཅིག་ལ་དུས་ཚོད་དེ་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཁས་ལེན་དམ་བཅའ་བྱས་པའི་དུས་དེ་ནས་བཟུང་སྟེ་ཟེར་ལབ་ཀྱི་ཡོད་རེད། ད་འོ་ན་དེ་འདྲའི་གི་ཁས་ལེན་དང་དམ་བཅའ་ག་རེ་བྱས་པ་རེད་ཟེར་ལབ་པ་ཡིན་ན། ད་བྱང་ཆུབ་སེམས་དཔའི་གི་ཨ་ནི་སྤྱོད་པ་མཐའ་དག་ཚུལ་བཞིན་དུ་བསླབ་ཀྱི་ཡིན། ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་དམ་བཅའ་བྱས་པའི་དུས་གང་ནས་བཟུང་སྟེ། དུས་དེ་ནས་བཟུང་སྟེ་ཟེར་ལབ་ཡོད་རེད། ད་ག་འདྲ་ལབ་སོང་། གང་ནས་བཟུང་སྟེ་ཟེར་བ་དེ་གི་དོན་དག་དེ། བྱང་ཆུབ་སེམས་དཔའ་གི་སྤྱོད་པ་མཐའ་དག་ཚུལ་བཞིན་དུ་བསླབ་ཀྱི་ཡིན། ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་དམ་བཅའ་བྱས་པའི་དུས་དེ་ནས་བཟུང་སྟེ་ཟེར་ལབ་ཡོད་རེད། ད་དེ་འདྲའི་ཁས་ལེན་དམ་བཅའ་བྱས་ཚར་བའི་རྗེས་ལ་ཨ་ནི་ག་རེ་བྱེད་ཀྱི་ཡོད་རེད། ག་རེ་བྱེད་དགོས་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་སེམས་ཅན་ཁམས་མཐའ་ཡས་རབ་ཏུ་སྒྲོལ་བའི་ཕྱིར་ཟེར་ལབ་ཡོད་རེད། དེ་གི་དོན་དག་དེ་ག་འདྲ་ཅིག་ལ་གོ་དགོས་ཡོད་རེད་ཟེར་ལབ་པ་ཡིན་ན། སེམས་ཅན་ཁམས་མཐའ་ཡས་ཟེར་ན་ད་ང་རང་ཚོ་འཇིག་རྟེན་འདིའི་ཁམས་ལ། སེམས་ཅན་ཁམས་མཐའ་ཡས་པ་གྲངས་ཀ་འཇལ་མི་ཐུབ་པ། ཨ་ནི་ད་སེམས་ཅན་ཁམས་འདི་འདྲ་ཅིག་ཡོད་རེད་ཟེར་ལབ་དགོས་བྱུང་བ་ཡིན་ན། བཤད་མི་ཐུབ་ཡ། ད་སེམས་ཅན་ཁམས་དེ་ལ་འདྲ་མིན་སྣ་ཚོགས་གྲངས་མེད་པ་ཡོད་རེད་བ། དེ་འདྲ་ཡོད་པ་ཡིན་ཙང་དེ་འདྲའི་གི་སེམས་ཅན་ཁམས་དེ་དག་ཐམས་ཅད་ཨ་ནི་རབ་ཏུ་སྒྲོལ་བའི་ཕྱིར་ཟེར་ལབ་དུས་སྐབས་སུ་ལ་འཁོར་བ་ལས་སྒྲོལ་ཞིང་ཨ་ནི་སངས་རྒྱས་ས་ལ་ཡང་འགོད་པའི་ཕྱིར་དུ་ཟེར་ལབ་པ་རེད། འཁོར་བ་ལས་གྲོལ་ཞིང་སངས་རྒྱས་ས་ལ་ཡང་འགོད་པའི་ཕྱིར་དུ། ཨ་ནི། མི་སྡུག་པ་ཡི་སེམས་སྐྱེས་སུ་ཟེར་ལབ་དུས་སྐབས་སུ་ལ་དེ་འདྲའི་ཡང་འགོད་པའི་ཕྱིར་དུ་ཨ་ནི་གཞན་དོན་སྒྲུབ་ཀྱི་ཡིན་བསམ་པ་གི་སེམས་དེ་ལབ་ཡོད་རེད། མི་སྡུག་པ་ཡི་སེམས་ཟེར་དུས་སྐབས་སུ་ལ་གཞན་དོན་ལས་མི་སྡུག་པ། གཞན་དོན་སྒྲུབ་ཀྱི་ཡིན་བསམ་པ་དེ་ལས་མི་སྡུག་པ་ཟེར་ལབ་ཡོད་རེད། གཞན་དོན་ལས་མི་ལྡོག་པ། ད་གལ་སྲིད་གཞན་དོན་ལས་ལྡོག་སོང་བ་ཡིན་ན། ཨ་ནི་གཞན་དོན་སྒྲུབ་ཀྱི་ཡིན་བསམ་པ་དེ། བསམ་པ་གི་ཀུན་སློང་དེ་སོ་སོ་རང་ཉིད་རྒྱུད་ལ་མེད་པ་ཆགས་འགྲོ་གི་ཡོད་རེད། མེད་འགྲོ་གི་ཡོད་རེད། དེ་འདྲ་ཡོང་དུས་ཙམ་པ་ལ་ད་མི་ལྡོག་པ་ཟེར་ལབ་དུས་སྐབས་སུ་ལ། སོ་སོ་རང་ཉིད་ཀྱི་དོན་དག་དང་རང་དོན་དང་གཞན་དོན་གཉིས་ཀྱི་ནང་ནས་གཞན་དོན་གཙོ་བོ་བྱེད་པ། བྱས་ཙང་གཞན་དོན་ལས་མི་ལྡོག་པ་ཟེར་ན་གཞན་གྱི་དོན་དག་སྒྲུབ་ཀྱི་ཡིན་བསམ་པ་གི་ཀུན་སློང་སེམས། འོ་དེ་ལབ་ཡོད་རེད། མི་སྡུག་པ་ཡི་སེམས་སྐྱེས་ཟེར་ཏེ་སེམས་ཟེར་ནས་ལབ་འདུག་བ། འདི་ལ་སེམས་ཟེར། ད་དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲའི་གི་གཞན་དོན་སྒྲུབ་ཀྱི་ཡིན་བསམ་པའམ། གཞན་དོན་ལས་མི་ལྡོག་པ་ཡི་དེ་འདྲའི་གི་སེམས་དེ་གིས་ལབ་ཡོད་རེད། སེམས་དེ་གིས་ད་བྱེད་སྒྲ་རྒྱག་ཡོད་རེད། ཀ་དང་ཅ་གུ་ཅི་ས་ཡི་ཅི་ཟེར་ནས་བྱེད་སྒྲ་རྒྱག་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་གཞན་དོན་སྒྲུབ་ཀྱི་ཡིན་བསམ་པ། ཀུན་སློང་ཟེར་ན་མི་འདུག་གཞན་དོན་སྒྲུབ་ཀྱི་ཡིན་བསམ་པ་གི་དེ་འདྲའི་གི་སེམས་དེ་གིས་ལབ་པ་རེད། ད་དེ་འདྲའི་གི་གཞན་དོན་སྒྲུབ་ཀྱི་ཡིན་བསམ་པ་གི་ཀུན་སློང་དེ་ཡང་ཨ་ནི་ཉི་མ་གཅིག་ཙམ་མ་ཡིན་པ། ཉི་མ་གཉིས་ཙམ་མ་ཡིན་པ། དེ་འདྲ་ལ་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ ཇི་སྲིད་འཁོར་བ་མ་སྟོངས་བར་དུ་ལ་གཞན་དོན་སྒྲུབ་ཀྱི་ཡིན་བསམ་པ་དེ་འདྲའི་གི་དམ་བཅའ་བརྟན་པོ། དེ་འདྲའི་ཀུན་སློང་ཡག་པོ། དེ་འདྲའི་གི་སེམས་དེ་གིས་ལབ་དགོས་རེད། དེ་འདྲའི་སེམས་དེ་གིས་ཨ་ནི་སེམས་དེ་ཡང་དག་བླངས་གྱུར་པ་ཟེར་ལབ་དུས་སྐབས་སུ་ལ། དེ་འདྲའི་སེམས་དེ་ཟེར་ལབ་དུས་སྐབས་སུ་ལ། སྐབས་སུ་བབ་པ་སེམས་དེ་ཟེར་བ་ཅིག་དང་སེམས་དེ་ག་འདྲ་ཅིག་ལ་གོ་དགོས་ཡོད་ཟེར་ན། ང་རང་ཚོ་ཨ་ནི་སྨོན་སེམས་དང་འཇུག་སེམས་གཉིས་ཡོད་པའི་ནང་ནས་འཇུག་པ་བྱང་ཆུབ་སེམས་དེ་ལ་གོ་དགོས་ཡོད་རེད། ད་དེ་འདྲའི་ཀུན་སློང་ཡག་པོ་དེ་གིས་ལབ་དགོས་རེད། ད་གཞན་དོན་སྒྲུབ་ཀྱི་ཡིན་བསམ་པའི་ཀུན་སློང་དེ་གིས་ཨ་ནི་འཇུག་པ་བྱང་ཆུབ་སེམས་དེ་ཡང་དག་བླངས་གྱུར་པ། ཨ་ནི་དུས་དེ་ནས་བཟུང་སྟེ་ཟེར་ལབ་དགོས་རེད། དེ་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་སེར་སྣ་ཞུགས་ཟེར་ལབ་དུས་སྐབས་སུ་ལ། དེ་འདྲའི་གི་གཞན་དོན་སྒྲུབ་ཀྱི་ཡིན་བསམ་པའི་ཀུན་སློང་དེ་གིས་ཨ་ནི་འཇུག་པ་བྱང་ཆུབ་ཀྱི་སེམས་དེ་ཡང་དག་པར་བླངས་པར་གྱུར་པ་དུས་དེ་ནས་བཟུང་སྟེ། གལ་སྲིད་སོ་སོ་རང་ཉིད་ཀྱིས་དེ་འདྲའི་གི་འཇུག་པ་བྱང་ཆུབ་སེམས་དེ་ཉམས་ལེན་ཅིག་བྱེད་ཐུབ་པ་ཅིག་བྱུང་། དེ་འདྲའི་གཞན་དོན་སྒྲུབ་ཀྱི་ཡིན་བསམ་པའི་ཀུན་སློང་དེ་གིས་དེ་འདྲ་ཅིག་ག་ལབ་དགོས་རེད། འཇུག་པ་བྱང་ཆུབ་སེམས་དེ་ཡག་པོ་ཅིག་བླངས་པར་གྱུར་པ། བླང་ཐུབ་པ་ཅིག་བྱུང་བ་ཡིན་ན་ཟེར་ལབ་དགོས་རེད། ད་སོ་སོ་ཉམས་ལེན་ཅིག་བྱེད་ཐུབ་པ་བྱུང་བ་ཡིན་ན་དུས་དེ་ནས་བཟུང་སྟེ། ཨ་ནི་དེ་འདྲའི་ཀུན་སློང་ཡོད་པའི་ཐོག་ནས་གཞན་དོན་སྒྲུབ་ཀྱི་ཡིན་བསམ་པའི་ཀུན་སློང་ཡོད་པའི་ཐོག་ནས་དེ་ནི་འཇུག་པ་བྱང་ཆུབ་སེམས་དེ་ཡག་པོ་ཅིག་ཉམས་ལེན་བྱེད་ཐུབ་པ་ཅིག་བྱུང་བ་ཡིན་ན། ཨ་ནི་དེའི་གི་ཉམས་ལེན་བྱེད་ཐུབ་པ་ཅིག་བྱུང་བ་ཡིན་ན་ཨ་ནི་དུས་དེ་ནས་བཟུང་སྟེ་ཨ་ནི་དེའི་གི་ཕན་ཡོན་དེ་བསྟན་གྱི་ཡོད་རེད་ད། དེ་འདྲ་ཅིག་ཉམས་ལེན་བྱེད་ཐུབ་པ་ཅིག་བྱུང་བ་ཡིན་ན་ད་དེའི་ཕན་ཡོན་ག་རེ་ཡོད་རེད་ཟེར་ལབ་དུས་སྐབས་སུ་ལ། དེ་ནས་བཟུང་སྟེ་གཉིད་ལོག་པ་ཡིན་ན་རེད་ཟེར་ལབ་རེད། གཉིད་ཁུག་པ་ཡིན་ན་རེད་ཟེར་ལབ། གཉིད་ལོག་གམ། བག་མེད་གྱུར་ཀྱང་ཟེར་ལབ་དུས་སྐབས་སུ་ལ་སོ་སོ་གཟབ་གཟབ་མ་བྱས་པ། ཨ་ནི་སྣང་མེད་ཀྱིས་བསྡད་པ། ལྷོད་གཡེང་གིས་བསྡད་པ། དེ་འདྲའི་སྐབས་དེ་ལ་ཡིན་ན་ཡང་། ཨ་ནི་སེར་སྣ་ཞུགས་ཟེར་ལབ་རེད། སེར་སྣ་ཞུགས་ཟེར་ལབ་དུས་སྐབས་སུ་ལ་ཨ་ནི་འཇུག་པ་བྱང་ཆུབ་སེམས་ཉམས་ལེན་བྱས་པ་ལ་བརྟེན་ནས་ཐབས་གཞན་རྒྱུད་ཀྱི། སེར་སྣ་ཟེར་ན་དགེ་བ། ཞུགས་ལབ་དུས་སྐབས་སུ་ལ་དགེ་བའི་ནུས་པ། དེ་འདྲའི་གི་ཨ་ནི་དགེ་བའི་ནུས་པ་དེ་རྒྱུན་མི་འཆད་པ། རྒྱུན་མི་འཆད་པ་དུ་མ་ཞིག་ནམ་མཁའ་དང་མཉམ་པ་རབ་ཏུ་འབྱུང་གི་རེད། ད་དུ་མ་ཟེར་ལབ་དུས་སྐབས་སུ་ལ་གཅིག་ལས་མང་བ་ལ་གྲངས་ཀ་གཅིག་ལས་མང་བ་དེ་ལ་དུ་མ་ཟེར་ལབ་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་དུ་མ་ཟེར་བ་དེ་ང་རང་ཚོ་གྲངས་ཀ་གཅིག་ལས་མང་བ་ལ་གོ་གི་ཡོད་པ་ཡིན་ཙང་དེ་ཡང་ཨ་ནི་གྲངས་ཀ་གཅིག་ཙམ་གཉིས་ཙམ་གསུམ་ཙམ་གོ་གི་ཡོད་རེད་པས་ཟེར་ན་དེ་ལ་གོ་གི་ཡོད་མ་རེད། ད་ད་ལྟ་དུ་མ་ཟེར་བ་དེ་གྲངས་ཀ་ཚད་མེད་པ་གྲངས་ཀ་བརྒྱབ་ནས་འཇལ་མི་ཐུབ་ཡ་ནམ་མཁའ་དང་མཉམ་པ། ཨ་ནི་དེ་འདྲ་འབྱུང་གི་རེད་ཟེར་ལབ་ཡོད་རེད། ད་ང་རང་ཚོ་འཇུག་པ་བྱང་ཆུབ་སེམས་དེ་ཉམས་ལེན་བྱེད་ཐུབ་པ་ཞིག་བྱུང་བ་ཡིན་ན་དེའི་དགེ་བ་གི་ནུས་པ་ཟེར་ན་མི་འདུག་དེའི་དགེ་བ་དེའི་རྒྱུན་དེ། དགེ་བའི་ནུས་པ་གི་རྒྱུན་དེ་ཨ་ནི་རྒྱུན་མི་འཆད་པ་ནམ་མཁའ་དང་མཉམ་པ་དེ་འདྲ་འབྱུང་གི་རེད། འོ་ཐུགས་ཆེ་ནས་གསུངས་ཡོད་རེད། ད་འདི་ཤོ་ལོ་ཀ་ད་ཤོ་ལོ་ཀ་གཉིས་ཡོད་རེད་འདི་ནང་ལ། ཤོ་ལོ་ཀ་15་དེ་ནང་ལ་ཤོ་ལོ་ཀ་གཉིས་ཡོད་རེད་བ། འདི་འདྲ་ཡོད་དུས་ཙམ་པ་ལ་འདི་གི་ང་རང་ཚོ་འཇུག་པ་བྱང་ཆུབ་སེམས་དེ་ཉམས་ལེན་བྱེད་ཐུབ་པ་བྱུང་བ་ཡིན་ན་འོ་ད་འདི་འདྲ་ཅིག་ཁེ་ཕན་ཡོད་རེད། འདི་འདྲ་ཅིག་ཕན་ཡོད་རེད། འོ་དེ་ཅིག་གསུངས་ཡོད་རེད། ད་འདི་འདྲ་ཡིན་དུས་ཙམ་པ་ལ་ད་ཕན་ཡོད་རེད་ལབ་པ་ཙམ་མ་ཡིན་པ་དེའི་སྒྲུབ་བྱེད་ཀྱི་ལུང་ཡོད་རེད་པས། དེའི་གི་ཨ་ནི་སྒྲུབ་བྱེད་ཀྱི་རིགས་པ་ཡོད་རེད་པས་ཟེར་ལབ་དུས་སྐབས་སུ་ལ་ད་དེའི་སྒྲུབ་བྱེད་ཀྱི་ལུང་ཡོད་རེད། དེའི་སྒྲུབ་བྱེད་ཀྱི་རིགས་པ་ཡོད་རེད། ད་ལུང་བསྟན་པའི་གཞུང་དེ་འོ་ན་ག་རེ་རེད་ཟེར་ལབ་ཡིན་ན་ད་ལུང་བསྟན་པའི་གཞུང་དེ་ཤོ་ལོ་ཀ་16་དེ་ཆགས་བསྡད་ཀྱི་ཡོད་རེད། ད་ཤོ་ལོ་ཀ་16་དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ལབ་ཡིན་ན། འདི་ནི་འཐད་པ་དང་བཅས་པ་ལག་བཟང་ཀུན་ནས་བཤུས་པ་ལས། དམན་མོས་སེམས་ཅན་དོན་བྱའི་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། འོ་ད་འདི་ཆགས་བསྡད་ཀྱི་འདུག་ད་དེ་འདྲ་ཡིན་དུས་ཙམ་པ་ལ་འདིའི་གི་ཤོ་ལོ་ཀ་དེའི་གི་དོན་དག་དེ་ག་འདྲ་ཅིག་ལ་གོ་ལབ་ཀྱི་ཡོད་རེད་ཟེར་ལབ་ཡིན་ན། འདི་ནི་འཐད་པ་དང་བཅས་པ་ཟེར་ལབ་དུས་སྐབས་སུ་ལ། འཇུག་སེམས་འདི་ལ་ཕན་ཡོན་འདི་འདྲ་ཅིག་ལྡན་ཡོད་རེད། ཕན་ཡོན་འདི་འདྲ་ཅིག་ལྡན་གྱི་རེད་ཟེར་རྒྱུ་མཚན་དང་བཅས་པ་ཟེར་ལབ་ཡོད་རེད། འཐད་པ་དང་བཅས་པ་ཟེར་ལབ་དུས་སྐབས་སུ་ལ་འཐད་ཟེར་ལབ་དུས་སྐབས་སུ་ལ་རྒྱུ་མཚན་ལ་གོ་དགོས་ཀྱི་ཡོད་རེད། རྒྱུ་མཚན། འཇུག་པ་བྱང་ཆུབ་སེམས་འདི་ལ་ཨ་ནི་ཕན་ཡོན་འདི་འདྲ་ཅིག་ཡོད་རེད། འཇུག་པ་བྱང་ཆུབ་སེམས་འདི་ལ་ཨ་ནི་ཕན་ཡོན་འདི་འདྲ་ཅིག་ལྡན་གྱི་རེད་ཟེར་བ་དེ་རྒྱུ་མཚན་དང་བཅས་པ། རྒྱུ་མཚན་དང་བཅས་པ་ག་བ་ལ་གསུངས་ཡོད་རེད་ཟེར་ལབ་དུས་སྐབས་སུ་ལ་ལག་བཟང་ཀུན་ནས་བཤུས་པ་ལས། ལག་བཟང་བཤུས་པའི་མདོ་ནང་ལ་གསུངས་ཡོད་རེད། ལག་བཟང་ཀུན་ནས་བཤུས་པ་ལས། ཨ་ནི་དེ་ཡང་གསུངས་པ་དེ་ཡང་ག་རེའི་ཆེད་དུ་གསུངས་བཞག་རྒྱུ་རེད་ལབ་དུས་སྐབས་སུ་ལ། དམན་མོས་སེམས་ཅན་དོན་བྱའི་ཕྱིར། ཨ་ནི་ག་ལབ་པ་རེད་ཟེར་ན། དམན་ཟེར་དུས་སྐབས་སུ་ལ། ཨ་ནི་ད་ག་ལབ་པ་རེད། ཉན་རང་གཉིས་ཀྱི་ལམ་དེ་ལ་གོ་དགོས་རེད། ལམ་དེ་ལ་མཆོག་དམན་གཉིས་ཡོད་རེད་བ། ཐེག་པ་ཆེན་པོའི་ལམ་དང་ཐེག་པ་དམན་པའི་ལམ། ཉན་རང་གཉིས་ཀྱི་ལམ་དེ་ལ་ཐེག་པ་དམན་པ་ཟེར། བྱས་ཙང་ཐེག་པ་དམན་པའི་ལམ་དེ་ལ་མོས་པ་དང་དོན་གཉེར་གྱི་འདོད་པ་ཡོད་མཁན་དེ་འདྲ་ཡོད་རེད། རིགས་མ་ངེས་པ། ཉན་རང་གི་རིགས་མ་ངེས་པ་དེ་འདྲ་གི་ཨ་ནི་སེམས་ཅན་དེ་འདྲ་ཡོད་རེད། སེམས་ཅན་འགའ་ཞིག་ཡོད་རེད། དེ་འདྲ་ཡོང་བ་ཡིན་ཙང་དེ་ཚོ་གི་ཨ་ནི་དམིགས་མེད་ལམ་དེ་ལ་མོས་པ་དང་། ཨ་ནི་དེ་ཉིད་ཀྱི་འདོད་པ་དེ། དེ་ཚོ་ལ་ཡོད་པའི་འདོད་པ་དེ་ལྡོག་ནས། ཨ་ནི་ཐེག་པ་ཆེན་པོ་ལམ་ལ་ཡང་ཁ་དྲངས་པའི་ཕྱིར་དང་། ཐེག་པ་ཆེན་པོ་ལམ་ལ་ཡང་ཁྲིད་པའི་ཆེད་དུ། ཨ་ནི་དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་ཟེར་ལབ་དགོས་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་དུས་ཅི་ནས་གསུངས་ཡོད་རེད། དེ་ཡང་གསུངས་བཞག་རྒྱུ་དེ་ཡང་ཨ་ནི་འཇུག་པ་བྱང་ཆུབ་སེམས་དེ་ལ་ཕན་འདི་འདྲ་ཅིག་ཡོད་རེད། ཨ་ནི་འཇུག་པ་བྱང་ཆུབ་སེམས་དེ་ཉམས་ལེན་བྱེད་ཐུབ་པ་ཅིག་བྱུང་བ་ཡིན་ན་ཨ་ནི་ཁེ་ཕན་འདི་འདྲ་ཅིག་ཡོད་རེད། ཕན་འདི་འདྲ་ཅིག་ཡོད་རེད་ཟེར་གསུངས་ཡོད་རེད། དེ་ཡང་ག་བ་ནང་ལ་གསུངས་ཡོད་རེད་ཟེར་ལབ་དགོས་ལ། ལག་བཟང་ཞུས་པའི་མདོ་ནང་ལ་གསུངས་ཡོད་རེད་ཟེར་ལབ་རེད། ད་ལག་བཟང་ཟེར་ལབ་དགོས་ལ་ཨ་ནི་བྱང་ཆུབ་སེམས་དཔའ་ཅིག་གི་མིང་ཆགས་བསྡད་ཡོད་རེད། ལག་བཟང་ཟེར་བ་དེ། ཨ་ནི་བྱང་ཆུབ་སེམས་དཔའ་དེ་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡང་བཀའ་འདྲི་ཞུས་པ་རེད། བཀའ་འདྲི་ཞུས་དུས་སྐབས་སུ་ལ་ཨ་ནི་འཇུག་པ་བྱང་ཆུབ་སེམས་དེ་ཉམས་ལེན་བྱེད་པ་ཡིན་ན་ཨ་ནི་དེ་ལ་ཁེ་ཕན་ག་རེ་ཡོད་རེད། དེ་ལ་ཕན་ཡོན་ག་རེ་ཡོད་རེད་ཟེར་ཡང་བཀའ་འདྲི་ཞུས་དུས་སྐབས་སུ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་བྱས། འཇུག་པ་བྱང་ཆུབ་སེམས་དེ་ཉམས་ལེན་བྱེད་ཐུབ་པ་ཅིག་བྱུང་བ་ཡིན་ན་ཕན་ཡོན་འདི་འདྲ་ཅིག་ཡོད་རེད། ཁེ་ཕན་འདི་འདྲ་ཅིག་ཡོད་རེད་ཟེར་མར་གསུངས་བཞག་རྒྱུ་མདོ་དེ་ལ་ལག་བཟང་ཞུས་པའི་མདོ་ལབ་ཡོད་རེད། དེའི་ནང་ལོགས་ལ་ཨ་ནི་འཇུག་པ་བྱང་ཆུབ་སེམས་དེ་གི་ཨ་ནི་ཕན་ཡོན་འདི་འདྲ་འདི་འདྲ་ཅིག་ཡོད་རེད་ཟེར་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཨ་ནི་དུས་སུ་བྱས་ནས་གསུངས་ཡོད་རེད། འོ་དེ་གསུངས་ཡོད་རེད། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་ཟེར་བ་དེ། འོ་དེ་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་དེ་རིང་གི་ཨ་ནི་ཤོ་ལོ་ཀ་15་དང་16་གཉིས་ཀྱི་དོན་དག་རྡོག་རྡོག་འདྲ་བོ་དེ། ཨ་ནི་ག་ལབ་རེད་ད། འགྲེལ་བཤད་ལས་སླ་བོ་དང་གོ་བདེ་པོ་འདྲ་བོ་ཅིག་བརྒྱབ་པ་ཡིན་ན་དེ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ད་དེ་འདྲ་ཡིན་དུས་ཙམ་པ་ལ་དེ་རིང་འགྲེལ་བཤད་རྒྱག་ཡ་དེ་གི་རྣམ་པ་ཚོ་ལ་ཨ་ནི་ཕན་ཐོགས་ཡོད་པའི་རེ་བ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་རང་ཚོ་ཨ་ནི་བརྙན་ཐུང་རྗེས་མ་ནང་ལ་ཡོང་རྒྱུར་བསྐྱར་དུ་མཇལ་ཡོང་ཟེར་ནས་ཞུ་ཡ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།